བརྩེ་བའི་གཟིགས་མོ་གཟིགས་མཁན་ལྷན་རྒྱས། ལོ་གསར་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚོ། ད་ལོའི་དགོད་བྲོའི་གཏམ་གླེང་འདི་ང་གཉིས་ཀྱིས་ཡར་ལངས་བྱས་བཤད་ཀྱི་མེད་ད། རེད། ད་ལོ་ང་གཉིས་ཀྱིས་མར་ཉལ་བྱས་བཤད་ཀྱི་ཡིན་ད། ཉལ་བྱས་མ་རེད་ད། འོ་ན། ངས་ཟེར་ན་མར་བསྡད་བྱས་བཤད་ཀྱི་ཡིན་བྱས། བསྡད་བྱས་ག་འདྲས་བཤད་ཡོད་རེད་པས། ཨ་ཙི། ཁྱེད་རང་གཟིགས་ཨ། ཨོ། ཏུད། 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 གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་མཐོང་ཐོས་ཆོབ་གླེང་ལེ་ཚན་གཟིགས་པར་དགའ་བསུ་ཞུ། ད་ག་རེ་མཐོང་ཐོས་ག་རེ་ལེ་ཚན་ག་སོག་རེད་པས། ཨ་ཙི་བསོད་རྡོར་ལགས། ཨོ། དེང་སང་སྤྱི་ཚོགས་སྟེང་ལ་མི་ཚང་མ་ལོག་གི་དོ་སྣང་ཆེ་ཤོས་དེ་གསར་འགྱུར་དང་ཆ་འཕྲིན་ལ་བྱེད་ཀྱི་ཡོད་རེད་ད། དེ་ལྟར་རེད་ཨེ་ནི། བྱས་ཙང་ད་ལོའི་དགོད་བྲོའི་གཏམ་གླེང་འདི་ང་གཉིས་ཀྱི་གསར་འགྱུར་བཤད་སྟངས་ཀྱི་རྣམ་པའི་གི་ཐོག་ནས་སྤྱི་ཚོགས་སྟེང་གི་དགོད་བྲོ་བ་དང་ཆོབ་ཚ་བའི་གནས་ཚུལ་འདི་གའི་ལྷན་རྒྱས་ལ་ཅིག་ཞུས་ན་ག་འདྲ་འདུག་ཨ་ནི། འོ་ཙི། དེ་འདྲས་བྱུང་ན་ཡག་པོ་ཞེ་པོ་ཡོང་པ། ད་ཡིན་ན་ལས་ག་འདྲས་བཤད་འོ་རེད། འོ་ཙི། ཁྱེད་རང་ཕ་གིར་གཟིགས་དང་ཨ་ནི། འོ་ཀྱེ། གྲ་སྒྲིག་ཞེ་པོ་གནང་འདུག་པ། ད་བྱས་ན་ཡིན་ད། ཡིན་ད་ཡིན་ད། ཡིན་ད་ཡིན་ད་ཡིན་ད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་མཐོང་ཐོས་ཆོབ་གླེང་ལེ་ཚན་གཟིགས་པར་དགའ་བསུ་ཞུ། ང་ནི་སྙན་སྒྲོན་པ་རྡོ་རྗེ་གྲགས་པ་ཡིན། ང་ནི་སྙན་སྒྲོན་པ་བསོད་ནམས་རྡོ་རྗེ་ཡིན། དེ་རིང་ནི་སྤྱི་ལོ་2116ལོའི་ཟླ་བ་2པའི་ཚེས། ཚེས་ག་ཚོད་རེད་ད། ཚེས་8། ཁོང་གིས་ཚེས་8རེད་གསུང་གི་འདུག་ལ། དེ་རིང་ནི་བོད་ཟླ་12པའི་གནམ་གང་འབྱུང་འཕྲོད། ཚེས་ཆ། གང་ལྟར་ཚང་མ་ཡག་པོ་འདུག་བོད་མེ་སྤྲེལ་ལོའི་ལོ་གསར་ཤར་བའི་མཚམས་འདིར་ངས་ང་ཚོའི་ལེ་ཚན་གྱི་ལས་མི་ཡོངས་ཀྱི་ཚབ་ཞུས་ནས་ལྷན་རྒྱས་ལ་ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ལྷན་རྒྱས་ལ་དྲན་སྐུལ་ཞུ་རྒྱུར། ལོ་གསར་རིང་མཆོད་ཆང་ཚད་རན་པོ་མཆོད་རྒྱུ་དང་ཞལ་ཐག་མི་གཅོད་པ། རྒྱུན་དུ་གཅེས་སྤྲས་གནང་བའི་སྐུ་གཟུགས་འདི་རྒན་ལགས་ཁོང་ནང་བཞིན་དཔའ་ཆ་ཐང་པོ་ཡོང་གནང་རོགས་གནང་། གཤམ་ལ་ཐེངས་འདིའི་ལེ་ཚན་གྱི་ནང་དོན་གཙོ་བོ་རྣམས་གསན་རོགས་གནང་། ལོ་རེའི་བོད་ཀྱི་ལོ་གསར་དང་དཔྱིད་གསར་དུས་ཆེན་སྐབས་སྔོ་ཚལ་གྱི་གོང་ཚད་འཕར་ཤུགས་ཧ་ཅང་ཆེན་པོ་ཡོད་པར་བརྟེན། ད་ལོ་ནས་བཟུང་མི་ཚང་མང་པོ་ཞིག་གིས་ལོ་ཕུད་ཀྱི་ཚབ་ལ་པད་ཚལ་བཏབ་གནང་གི་འདུག་ག་རྨོ་པ་སངས་ལགས་ཀྱི་བསམ་པར་རང་གི་བུ་སློབ་གྲྭ་ཐོན་རྗེས་བུ་ལ་འགྲོ་སོང་བཏང་བའི་བུ་ལོན་སྒོར་ཁྲི་4དེ་འཕྲོད་ཀྱི་རེད་བསམ་འདུག་འོན་ཀྱང་བུ་སློབ་གྲྭ་ཐོན་རྗེས་ལམ་སེང་མོ་ཊ་ཉོ་རྩིས་བྱས་ནས་རྨོ་ལགས་དང་ཁྱིམ་མཚེས་ཀྱི་གསེར་ཆང་དངུལ་ཆང་ཟངས་ཆང་ཚང་མ་ཁྱེར་ནས་བུ་ལོན་གཡར་བས་ད་ཆ་རྨོ་ལགས་ལ་བུ་ལོན་སྒོར་ཁྲི་30ཐམ་པ་ཟུག་ཡོད་པ་རེད། ཟླ་བ་གོང་མར་ང་ཚོའི་ལས་གྲོགས་ཤིག་ཆང་ས་གྲ་རྒྱས་པོ་ཅིག་བརྒྱབ་སོང་། དེ་ང་ཚོའི་རྒན་བསོད་རྡོར་ལགས་ཡང་རྟེན་འབྲེལ་ལ་ཕེབས་རྗེས་ལོག་ཐད་དུས་ར་ཏོག་ཙམ་ཟིན་གནང་འདུག་ག་རེད་རེད། རྒན་བསོད་རྡོར་ལགས་ཀྱིས་མག་པའི་ལག་པ་ནས་ཟིན་རྗེས། གྲོགས་པོ། ད་དེ་རིང་དངོས་གནས་སྐྱིད་པོ་ཞེ་པོ་བྱུང་ང་། ད་རང་ཆང་ས་གཉིས་པ་དེ་རྒྱག་དུས་ཡང་ང་ཚོ་སྐྱིད་ཤག་བྱས་བྱས་བསྡད་ཀྱི་ཡིན་ད་གསུངས་སོང་ང་། རེད་པ། གཟིགས་མོ་ལྷན་རྒྱས། ཉེ་ཆར་ཅོ་བཀྲ་ཤིས་ལགས་ལ་ཁྱིས་སོ་བརྒྱབ་ཤག་ཅོ་བཀྲ་ཤིས་ལགས་ཁོང་ཁྲོ་ཟ་ཐག་ཆོད་ནས་ཁྱི་ལ་ཕར་སོ་བརྒྱབ་ཤག་ད་ལྟ་ཅོ་བཀྲ་ཤིས་དང་ཁྱི་གཉིས་མཉམ་དུ་སྨན་ཁང་ནང་ལུས་ཡོད་རེད། མི་ལ་སོ་རྒྱག་རྒྱུ་ནི་ཁྱིའི་ལས་ཀ་ཡིན་ཡང་ཁྱི་ལ་སོ་རྒྱག་རྒྱུ་ནི་མིས་བྱེད་ཡག་གི་ལས་ཀ་ཞིག་རྩ་བ་ནས་མ་རེད། ཅོ་དབང་རྒྱལ་ལགས་ཀྱིས་སྤྲང་པོ་ཞིག་ལ་མོ་རྩེ་ཅིག་བསྟན་གནང་ཤག་སྤྲང་པོ་དེས་མ་བླངས་པར་ཚུར་སྒོར་མོ་ཞིག་སྤྲད་ཤག་ཉི་མ་དེ་ནས་བཟུང་ཅོ་དབང་རྒྱལ་ལགས་ཀྱང་ཡོང་འབབ་མཐོ་བའི་སྤྲང་པོའི་ལས་ཀར་ཞུགས་སོང་། གད་སྙིགས་གང་བྱུང་དུ་གཡུག་པ་ནི་གྲོང་ཁྱེར་དང་གྲོང་གསེབ་ཚང་མར་ཡོད་པའི་གོམས་གཤིས་ངན་པ་ཞིག་རེད། གྲོང་གསེབ་ནང་དུ་ཡང་འགྱིག་ཤོག་གང་བྱུང་དུ་གཡུག་མཁན་ཧ་ཅང་མང་པོ་ཡོད་ཙང་བ་ཕྱུགས་ཀྱིས་འགྱིག་ཤོག་ཟས་ནས་ལྕི་བ་ཡང་འགྱིག་ཤོག་ནང་བླུག་བླུག་པ་བཏང་གི་འདུག་དེས་ལྕི་བ་སྒྲུག་མཁན་གྱི་ཨ་ཅག་ལགས་ལ་སྟབས་བདེ་ཞེ་དྲག་བསྐྲུན་ཤག་དེ་ཤག་སྨན་ཁང་མང་པོ་ཞིག་གིས་ན་ཚ་ཆེ་ཆུང་ལ་མ་བལྟས་པར་གྲོད་པ་ན་ནས་ཐང་ཆུ་དྲག་མིད་པ་ན་ནས་ཐང་ཆུ་དྲག་ཆམ་པ་བརྒྱབ་ནས་ཐང་ཆུ་དྲག་པའི་བྱེད་སྟངས་དེ་ནི་ཧ་ཅང་མི་ལེགས་པ་ཞིག་རེད་འདུག་ད་ཆ་ང་ཚོའི་གྲོང་ཚོའི་རྨོ་བདེ་སྐྱིད་ལགས་ཐང་ཆུ་ལངས་ལ་ཤོར་རྗེས་ཁ་སྐོམ་ནས་ལས་ཐང་ཆུ་བཏུང་དགོས་ཡོད་གསུང་གི་འདུག་ད་ལོ་ལས་བྱེད་པའི་གླ་ཆ་འཕར་ཙང་ལས་བྱེད་པ་ཚང་མ་དགའ་པོ་ཞེ་དྲག་གནང་གི་འདུག་འོན་ཀྱང་སེམས་སྐྱོ་དགོས་པ་ཞིག་ལ་ཡ་གླ་ཆ་མ་འཕར་གོང་ནས་བོད་ཐུག་དང་ཇ་མངར་མོའི་གོང་འཕར་ཚར་ཤག་ད་ཆ་གྲོང་ཁྱེར་དང་གྲོང་གསེབ་ནང་དུ་ཕྲུ་གུའི་རྔན་པ་རྫུན་མ་བཙོང་མཁན་ཧ་ཅང་མང་པོ་འདུག་རྔན་པ་དེ་ཚོས་འཚར་ལོངས་ཡོང་བཞིན་པའི་ཕྲུ་གུའི་བདེ་ཐང་ལ་གནོད་འཚེ་ཆེན་པོ་བཟོ་གི་ཡོད་པ་རེད། གཤམ་ལ་ཡང་ངས་རྔན་པ་རྫུན་མ་བཟོ་མཁན་ཞིག་ལ་ཡང་བཅར་འདྲི་ཞུ་གི་ཡིན། ཅོ་ལགས་སྐུ་ཁམས་བཟང་། སྐུ་ཁམས་བཟང་ལགས། ཁྱེད་རང་རྔན་པ་རྫུན་མ་བཟོས་གནང་བྱས་ག་རེ་གནང་ག་ལགས། རྔན་པ་རྫུན་མ་བཟོས་ན་ཁེ་བཟང་ཞེ་པོ་ཡོད་རེད་ད་ལགས། ཨ་ལས། ཁེ་བཟང་ག་ཚོད་བཟོས་རེད་པས། རྔན་པ་རྫུན་མ་སྒོར་མོ་2བྱས་པ་ཅིག་ལ་མ་རྩ་མོ་ཙེ་གཉིས་རེད་ཨ་ནི། རྔན་པ་དེ་ཚོས་ཕྲུ་གུའི་བདེ་ཐང་ལ་ཡང་གནོད་ཀྱི་ཡོད་པ་ཁྱེད་རང་གིས་མཁྱེན་མེད་པས་ལགས། འདི་ལྟར་བཤད་དགོས་བྱུང་། བྱས་ཙང་ང་རས་བཟོས་པའི་རྔན་པ་འདི་ཚོས་ང་རའི་སྤུ་གུ་ཟ་རུ་ཁྱོན་ནས་འཇུག་གི་མེད་ལ། དེ་འདྲས་དཔེ་སྲིད་དོ་མེད། ཁྱེད་རང་དེ་འདྲས་བྱེད་མཁན་ཡོད་རེད་པས། མ་གཞི་ནས་རང་གི་ལས་རྒྱུ་འབྲས་དང་ཧ་གོ་གི་ཡོད་པས་ཨ། གསར་འགྱུར་ཞིག་དགོས་ད་ཝེ། ཨོ་ཙི། ལྷན་རྒྱས་ཚོ། རྔན་པ་རྫུན་མ་བཀག་འགོག་བྱེད་རྒྱུ་དེ་ནི་ང་ཚོ་ཚང་མའི་འོས་འགན་རེད་ད། རེད་ཨ་ནི། གཟིགས་མོ་ལྷན་རྒྱས། མདང་དགོང་རྐུ་མ་ཞིག་མི་ཚང་ཞིག་ནང་རྐུ་མ་རྐུ་བར་འགྲོ་དུས། ཁོས་ནང་མི་གཉིད་མ་སད་པའི་ཆེད་དུ་ལྷམ་གོག་ཕུད་བྱས་ག་ལེར་འཛུལ་ཤག་ཡིན་ནའི་ཁོའི་རྐང་རྗེས་ནང་མི་ཚང་མ་གཉིད་སད་བྱས་ཁོ་གཟིམ་འདུག་ག་ཨ་ནི། བྱས་ཙང་ང་ཚོས་གཙང་སྦྲ་འཕྲོད་བསྟེན་ལ་དོ་སྣང་བྱས་བྱས་རྐང་པ་ཡང་སེ་འཁྲུ་དགོས་རེད། ཉེ་ཆར་ལྕོག་ནོར་བུ་ལ་བརླགས་པའི་གསལ་བརྡ་དེ་འཕྲིན་ཕྲན་ནང་ས་ཁྱབ་རྡོ་ཁྱབ་བྱུང་ཤག་འཕྲིན་ཕྲན་དེ་ལྕོག་ནོར་བུའི་ཁ་པར་ནང་འབྱོར་དུས་ལྕོག་ནོར་བུས་སོ་སོ་རང་ཉིད་བརླགས་པ་དེ་གཞི་ནས་ཧ་གོ་ཤག་གཞིས་ཀ་རྩེར་རི་ལི་ཤར་གཏོང་ཐུབ་རྗེས་ལྷ་ས་ནས་གཞིས་རྩེ་བར་གྱི་ལམ་ཐག་ཧ་ཅང་ཐུང་ཐུང་ཆགས་པ་དང་། ད་ཆ་གཞིས་ཀ་རྩེའི་མིས་ལྷ་ས་ནས་ཁྱེར་ཡོང་བའི་སྦི་རག་ཚ་པོ་འཐུང་རྒྱུ་བྱུང་བ་རེད་ལ། ལྷ་སའི་མིས་གཞིས་ཀ་རྩེ་ནས་ཁྱེར་ཡོང་བའི་བང་སྦིས་ཚ་པོ་ཟ་རྒྱུ་བྱུང་ཤག་ལོ་གཅིག་དུས་གཅིག་གི་དཔལ་ལྷའི་དུས་ཆེན་ནི་བོད་ཀྱི་སྲོལ་རྒྱུན་ཆོས་ལུགས་བྱེད་སྒོ་ཞིག་རེད། ན་ནིང་དཔལ་ལྷའི་དུས་ཆེན་སྐབས་སུ་ཨ་ཅག་དཔལ་སྒྲོན་ལགས་ཀྱིས་ཅོག་ལ་མང་པོ་ཞིག་གི་ས་ནས་སློང་བ་དང་འཕྲོག་པ་སྦྲག་སྦྲིག་བྱས་ནས་བྱུང་བའི་དངུལ་གྱིས་འཁྱག་སྒམ་ཞིག་ཉོ་ཐུབ་ཤག་ད་ལོའི་དཔལ་ལྷའི་དུས་ཆེན་ལ་ཨ་ཅག་ཁོང་གིས་བརྙན་འཕྲིན་ཞིག་ཉོ་ཐུབ་པའི་གདེང་ཚོད་ཡོད་ཅེས་གསུང་གི་འདུག་བོད་རྒྱ་ཡིག་སྒྱུར་ཐད་ལ་དགོད་བྲོ་བའི་གནས་ཚུལ་མང་པོ་ཞིག་ཐོན་གྱི་འདུག་ལས་ཁུངས་ཤིག་གིས་ཧྥུ་ཀྲུའུ་རེན་པང་ཀུང་ཧྲི་ཞེས་པ་དེ་དངོས་གནས་བྱས་ན་ཀྲུའུ་རེན་གཞོན་པའི་གཞུང་ལས་ཁང་ཞེས་འབྲི་དགོས་ཀྱང་། ཡི་གེ་རྒྱག་མཁན་གྱིས་ཞ་དང་ཉ་ནོར་བ་ལ་བརྟེན་བྱས་ད་ཆ་ཀྲུའུ་རེན་སྨྱོན་པའི་སྨྱུང་ལས་ཁང་ཞེས་ཆགས་འདུག་ད་དུང་། 本店已消毒。 ཟ་ཁང་འདིར་དུག་མེད། 来也匆匆，去也匆匆。 ཕེབས་དུས་ཚུང་ཚུང་། ཐེབས་དུས་ཁྲུང་ཁྲུང་། ལྕང་མ་ཡོམ་ཡོམ་མ་ན། ལྕེ་ཆུང་ཀླད་པ་འཁྱོམ་པ། ལྕང་མའི་ཐུགས་ལ་མེད་ན། བྱིའུ་ཆུང་སྡོད་ས་སྤོས་ཆོག་ 树不要动来动去，鸟头晕得很。树的心里没鸟的话，鸟马上搬家。 ཡིག་སྒྱུར་འདི་ཚོ་ཉན་ན་དགོད་བྲོ་ན་ཡང་བསམ་བློ་ཡག་པོ་བཏང་ན་ངུ་བྲོ་དགོས་པ་ཞིག་འདུག་ཆང་རག་བཏུང་དྲགས་ན་གཟུགས་པོར་གནོད་པ་ཆེན་པོ་ཡོད་པ་ཚང་མས་མཁྱེན་གསལ་རེད། བྱས་ཙང་ཅོག་དོན་གྲུབ་ལགས་ཀྱིས་ཟླ་བ་གཅིག་གོང་ལ་ཆང་རག་གཙང་མ་གཙང་རྐྱང་བཅད་གནང་བཞག་ཁ་སང་ཁོང་གིས་ཆང་རག་བཅད་རྗེས་ཟླ་བ་གཅིག་འཁོར་བའི་རྟེན་འབྲེལ་གྱི་ཉིན་མོར་ཁོང་ཡང་ར་དག་པར་གྱིས་བཟི་བཞག་བོད་ཀྱི་རྩམ་པ་ནི་གཟུགས་པོར་གནོད་པ་སྤུ་ཙམ་ཡང་མེད་པའི་སྔོ་ལྗང་ཅན་གྱི་ཟས་རིགས་ཤིག་སོང་ཙང་། དེ་ཤག་ཕྱི་རྒྱལ་ལ་ཡང་རྩམ་པ་མང་པོ་ཞིག་དབོར་འདྲེན་བྱེད་ཀྱི་འདུག་ཟླ་བ་འདིའི་ཟླ་མཇུག་ཏུ་བོད་ཀྱི་ཞིང་པ་མཁས་དབང་མི་20་ཐམ་པ་ཨ་མི་རི་ཀར་ཕེབས་ནས་ཕྱི་རྒྱལ་གྱི་མི་ལ་སྤགས་ཟ་སྟངས་སློབ་པར་འགྲོ་རྒྱུ་རེད། གཟིགས་མོ་ལྷན་རྒྱས། མཐོང་ཐོས་ཕྱོགས་གླེང་གི་ནང་དོན་ཚང་མ་ཕུལ་ཟིན། གཤམ་ལ་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། ལྷ་ས་ཁུལ་ལ་བཀྲ་ཤིས་པའི་སྤྲིན་པ་རྒྱལ་བོ་འཁོར་བྱས་རྟེན་འབྲེལ་གྱི་ཆར་པ་ཞེད་སྣང་གཏོང་ཉེན་རེད་ཤག་ལྷོ་ཁ་ཁུལ་ལ་གནམ་ལ་སྤྲིན་ནག་དཀར་འདྲ་འཁོར་མེད་བྱས་ཨམ་སྒྲོན་སྤོས་ཆུའི་སྒོ་ངའི་ཆབ་ད་ཞིབ་ཅི་བོད་པ་སུ་གོ། མངའ་རིས་ཁུལ་ལ་ཡུལ་སྐོར་གྱི་མི་སྤྲིན་པ་འཁྲིགས་ཤིང་ཕྱུག་པོའི་ལམ་ལ་གློག་འཁྱུག་འགྲོ་ཡ་ཆོག་འདུག་ཡིན། ནག་ཆུ་ཁུལ་ལ་འཆམ་མཐུན་གྱི་ཉི་མ་ཤ་ཚ་ཞིག་ཤར་རྒྱུ་དང་ཨ་ཁུ་འབྲོག་པའི་ཞལ་ནས་བདེ་སྐྱིད་ཀྱི་ཉི་མ་འོད་ཚིལ་ཚིལ་ད། ཆབ་མདོ་ཁུལ་ལ་འཕེལ་རྒྱས་ཀྱི་གློག་དམར་འཁྱུག་ནས་སྤྱི་ཚོགས་ཁུལ་ལ་ཞི་མཐུན་གྱི་ཉི་མ་དྲོ་མོ་དྲོ་མོ་འགའ། ཉིང་ཁྲི་ཁུལ་ལ་སྟར་ཀ་དང་ཁམ་བུ་སོགས་ཤིང་འབྲས་ཀྱི་ཆར་པ་མང་པོ་བབས་ནས་བཀྲ་ཤིས་གཏམ་བཟང་གི་འབྲུག་སྒྲ་ལྷང་ལྷང་གྲགས་ལ་གནང་གོ། གཞིས་རྩེ་ཁུལ་ལ་ལོ་ལེགས་ཀྱི་ཆར་པ་བྲེད་དངངས་བབས་ནས་བང་མཛོད་གང་པོ་སྐེ་དེ་ནང་སྦྲུལ་རྒྱང་ས་བྱས་ལ། གཟིགས་མོ་ལྷན་རྒྱས། ཐེངས་འདིའི་མཐོང་ཐོས་ཆབ་གླིང་གི་ལེ་ཚན་ཚང་མ་ཞུས་ཟིན། གལ་ཏེ་ཁྱེད་རང་ནས་ང་གཉིས་ཀྱི་ལེ་ཚན་ལ་རེ་བ་དང་དགོངས་འཆར་ག་རེ་ཡོད་ན་ལས་ཐད་ཀར་འབྲེལ་གཏུག་གནང་རོགས་གནང་། འབྲེལ་གཏུག་ཞལ་པར་ཨང་གྲངས་ནི་139་སིར་ས་སིར་ས་འུར་ཡ་འུར། ད་ག་རང་རེད། ཁྱེད་རང་ཚོས་ང་གཉིས་ཀྱི་ལེ་ཚན་ལ་བཏོན་པའི་བསམ་འཆར་དང་རེ་བར་ང་གཉིས་ཀྱིས་ཡ་བྱེད་ཀྱི་མ་རེད། ལ། སྐུ་རྩེད་ཞུ། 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 མཐོང་ཐོས་ཆབ་གླིང་འཚོ་བའི་མེ་ལོང་ཡིན། དགའ་དགའ་སྤྲོ་སྤྲོ་མི་ཚེའི་སྙིང་པོ་ཡིན། གཟིགས་མོ་ལྷན་རྒྱས། ང་ཚོ་དུས་སང་མཇལ་ཡོང་།